ལགས་སོ། ད་དེ་རིང་རིན་པོ་ཆེ་ཉེ་ཆར་བདུན་ཕྲག་སྔོན་མ་ཡིན་པ་ཡང་དེ་ཨ་རི་རྒྱལ་ས་ཉེ་འཁོར་གྱི་བོད་པ་ཚོ་བཀའ་སློབ་ཅིག་གནང་བའི་སྐབས་དེ། ད་ང་ཚོའི་བོད་དུ་ཆོལ་ཁ་གསུམ་ཟེར་དེ་མིང་དེ་གི་ཐོག་ནས་བོད་པའི་ནང་ཁོངས་ཀྱི་མཐུན་སྒྲིལ་འདི་ལ་འཐེན་འཁྱེར་ཞེ་པོ་ཅིག་ཡོང་གི་འདུག་ང་ཚོ་མི་ཆོལ་ཁ་གསུམ་ཟེར་ཡག་གི་དཔེ་དེ་གོ་བ་ལོག་པ་སྒྲུབ་ཀྱི་འདུག་ཟེར་དེ་འདྲ་བཀའ་མོལ་དཔེ་ནན་པོ་ཅིག་གསུངས་སོང་། ད་དེ་རིང་ང་ཚོའི་བརྙན་འཕྲིན་འདི་དཔེ་ཁྱབ་ཆེན་པོ་རེད། དེ་འདྲ་སོང་ཙང་རིན་པོ་ཆེ་ཆོལ་ཁ་གསུམ་ཟེར་ཐ་སྙད་དེ་བེད་སྤྱོད་བཏང་པ་ཡིན་ན་ཅིག་ནང་ཁོངས་ཀྱི་མཐུན་སྒྲིལ་ལ་འཐེན་འཁྱེར་ག་འདྲ་སེ་འགྲོ་གི་འདུག་དེ་གོ་བ་བོད་པ་ཚོ་ཆོལ་ཁ་གསུམ་ཟེར་དེ་ག་རེ་བྱས་ནས་གོ་བ་ཡག་པོ་ཅིག་ལེན་ཐུབ་ཀྱི་མི་འདུག་ནའང་། ཆོལ་ཁ་གསུམ་ཟེར་ཡ་དེ་ད་ང་ཚོའི་གི་ད་ལོ་རྒྱུས་དེ་ཚོའི་ནང་ལ་ད་ཅིག་གསུངས་པ་ཡིན་མིན་ན། ཨ་ནི་ཧོར་གྱི་རྒྱལ་པོའི་གི་རྒྱལ་པོ་ལ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་ཨ་ནི་ཀྱེ་རྡོར་གྱི་དབང་ཐེངས་གསུམ་གནང་བྱས། ཨ་ནི་དབང་ཡོན་དང་པོ་དེ་ལ་ཡ་ཨ་ནི་ཁྲི་སྐོར་13་ཕུལ་བ་རེད། དབང་ཡོན་གཉིས་པ་དེ་ལ་ཡ་དེ་ནི་ཆོས་དུང་དཀར་མོ་རྒྱང་གྲགས་ཀྱིས་གཙོས་པའི་གི་དེ་ནས་ག་རེ་ཞུ་བ་ད་ཆོལ་ཁ་གསུམ་ཕུལ་བ་རེད། དབང་ཡོན་གསུམ་པ་དེ་ལ་རྒྱ་ཡི་མི་འགྱུར་ཆེན་པོ་ཕུལ་བ་རེད་ཟེར་དེ་འདྲས་ཀྱི་གསུང་སྲོལ་ཡོད་རེད། བྱས་ཙང་ད་དེ་ནས་བཟུང་སྟེ་ཆོལ་ཁ་གསུམ་ཟེར་ཡ་ཅིག་ཕལ་ཆེར་ཐ་སྙད་ཅིག་ཕལ་ཆེར་དེ་ནས་བྱུང་ཡིན་པ་འདྲ། ད་སྤྱིར་བཏང་གི་ཆོལ་ཁ་ཟེར་ཡ་དེ་ཁ་ཤས་ཀྱིས་ཆོས་ཟེར་ཡ་ཆོལ་ཁ་ཟེར་ཡ་དེ་ཅིག་སོག་སྐད་རེད་མ་རེད་ཟེར་བ་དེ་འདྲས་ཀྱི་འགྲེལ་བཤད་མང་པོ་རྒྱག་གི་འདུག་ད་དེ་སྐབས་འདིར་ཞུ་མ་དགོས་པ་བྱས། དོན་དག་རྡོག་རྡོག་དེ་ལ་ཡ་ད་སྔོན་ལ་ཡ་དང་པོ་དེ་ལ་ང་ཚོ་ཆོལ་ཁ་ཟེར་ཡ་དེང་སང་རླུང་ལྟར་གྲགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ཆོལ་ཁ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་དེ་མི་མང་པོ་ཅིག་གིས་ངོས་འཛིན་གསལ་པོ་བྱེད་ཐུབ་མི་འདུག་བསམ་པ་རེད་པ་ཅིག་ངོས་འཛིན་གསལ་པོ་བྱེད་མ་ཐུབ་པའི་སྟེང་དུ་ཆོལ་ཁ་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་ལོག་པ་བཏང་གི་འདུག་བསམ་པ་རེད་པ་ཅིག་དྲན་གི་འདུག་ག་རེ་རེད་ཟེར་ན། སྤྱིར་ཆོལ་ཁ་ཟེར་ཡ་དེ་ལོ་རྒྱུས་ཀྱི་དབང་དུ་བྱས་པ་ཡིན་པ་ཡིན་ན། ད་ཅིག་སྤྱིར་བཏང་གི་ཆོལ་ཁ་ཟེར་ཡ་ཆོལ་ཁ་གསུམ་ཕུལ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ལོ་རྒྱུས་ཀྱི་བདེན་དཔང་ག་ཚོད་བྱེད་ཐུབ་ཀྱི་ཡོད། ཁུངས་དག་ལོས་ག་ཚོད་ཡིན་ཟེར་ཡ་དེ་སྔོན་ལ་བརྟག་དཔྱད་བྱེད་ཡ་རེད་འདུག་བསམ་པ་དྲན་གྱི་འདུག་ག་རེ་ཟེར་ན། འགྲོ་མགོན་ཆོས་རྒྱལ་འཕགས་པ་རང་གི་སྐུ་དུས་ལ་མཛད་བརྩམས་བཞག་པ་དེ་འདྲས་ཀྱི་ཨ་ནི་ལོ་རྒྱུས་དང་། རྣམ་ཐར་དང་དེ་འདྲའི་ནང་ལོགས་ལ་ང་ཚོས་ཞིབ་འཇུག་བྱེད་དགོས་ཡ་རེད་ཤག་ད་ག་ནང་བཞིན་གྱི་སྐབས་དེ་དུས་ཀྱི་རྒྱ་ཡི་ཡིག་ཚང་དེ་ཚོའི་ནང་ལོགས་ལ་ག་འདྲས་ཅིག་བྲིས་ཡོད་དེ་ང་ཚོས་ཞིབ་འཇུག་བྱེད་དགོས་ཡ་རེད་འདུག་མ་གཏོགས་ཡང་ཅིག་ཕྱིས་སུ་ཅིག་ལོ་རྒྱུས་ནང་བྲིས་བཞག་པ་ཙམ་ཞིག་གིས་ཨ་ནི་དེང་སང་ལོ་རྒྱུས་རིག་པ་སྨྲ་བའི་གི་འགྲོ་སྟངས་བྱས་པ་ཡིན་ན་ཡང་བདེན་དཔང་ཞེ་དྲག་རང་བྱེད་ཐུབ་ཀྱི་མེད་པའི་བཟོ་ཞིག་དེ་ནས་མིན་ངས་ལ་ཆོལ་ཁ་གསུམ་ཟེར་ཡ་དེ་དངོས་གནས་དྲང་གནས་སྐབས་དེ་དུས་ཧོར་གྱི་རྒྱལ་པོས་ཕུལ་ཡོད་དམ་མེད་ཟེར་ཡ་དེ། ཕུལ་ན་ཕུལ་སྟངས་ག་འདྲས་ཕུལ་ཡོད་པ་ཟེར་ཡ་དེ་ལ་ཡང་ང་ཚོས་ཞིབ་འཇུག་ཞིབ་བྱེད་དགོས་ཡ་རེད་ཤག་ཕྱོགས་གཅིག་ནས་དེ་རེད། ཕྱོགས་གཅིག་ནས་དེ་ཆོལ་ཁ་གསུམ་དེ་ཕུལ་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་ཆོལ་ཁ་གསུམ་ཟེར་ཡ་དེ་ད་ག་རེ་ཞུ་རེད། ས་ཆའི་གི་ག་རེ་ཞུ་རེད། ད་ས་ཆ་དེ་ལ་ཡང་བོད་ཀྱི་ས་ཆ་དེ་ལ་ཁག་གསུམ་བགོ་བཤའ་བརྒྱབ་བྱས། ས་ཆའི་ཐོག་ནས་བགོ་བཤའ་བརྒྱབ་བཞག་པ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཅིག་མི་རིགས་ཀྱི་ཐོག་ནས་བགོ་བཤའ་བརྒྱབ་བཞག་པའམ། ཡང་ན་ཅིག་གི་ག་རེ་ཞུ་རེད། ད་ཅིག་གི་མི་རིགས་མི་འདྲ་བ་བྱས། སྐད་ཡིག་མི་འདྲ་བ་ཅིག་དེ་འདྲས་ཀྱི་ཐོག་ནས་བགོ་བཤའ་བརྒྱབ་བཞག་པ་དེ་འདྲས་ཅིག་ཡིན་ས་མ་རེད་བསམ་དྲན་གྱི་འདུག་དེ་འདྲས་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་དེང་སང་མི་མང་པོ་ཅིག་ཆོལ་ཁ་གསུམ་ལབ་དུས་ཙང་ནས། དབུས་གཙང་ཟེར་དུས་ཙང་རྦད་དེ་ཁོ་རང་དབུས་གཙང་ཟེར་དབུས་གཙང་མི་ཟེར་དུས་མི་ཁོ་རང་དཔེ་ཁ་ཁ་ཡིན་བསྡད་པ་རེད་ཅིག་མི་རིགས་ཁོ་རང་ཁ་ཁ་ཡིན་བསྡད་པ་ཅིག་ཁམས་པ་ཟེར་ད་ཁམས་པ་ཟེར་དུས་ཡང་ཁམས་པ་ཟེར་ཡ་དེ་ཅིག་གཤིས་ཀ་དང་འགྲོ་སྟངས་དང་དཔེ་གང་ག་ལོ་ཁ་ཁ་ཡིན་བསྡད་པ། ཨ་མདོ་ཟེར་དུས་ཙང་ནས་ཡང་ཅིག་ཁོ་རང་ཁོ་རང་མི་རིགས་འདྲ་བོ་ཅིག་ཁ་ཁ་ཡིན་བསྡད་པ་ཅིག་དེ་འདྲས་ཅིག་བསམ་བློ་བཏང་གི་འདུག་དེ་བསམ་བློ་བཏང་སྟེ། ཕྱོགས་གཅིག་ནས་ཡག་པོ་རེད་མི་འདུག་བསམ་གི་འདུག་སྤྱིར་བཏང་གི་ཁོ་རང་ག་རེ་ཞུ་བ་ཅིག་ཕྲན་བུ་ཕྲན་བུ་ཁྱད་པར་ཡོང་སྲིད་ཀྱི་རེད་དེ། ཡིན་པ་ནས་ང་རང་ཚོ་བོད་མི་རིགས་ཡིན་པ་གཅིག་པ་རེད། བོད་མི་རིགས་ཡིན་པ་གཅིག་པ་ཡིན་དུས་ཙང་དེ་མི་རིགས་དེ་ལ་ཡང་དབྱེ་བ་ཕྱེ་ཡ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ཁམས་པ་ཡིན་ནའི་བོད་པ་རེད། ཨ་མདོ་ཡིན་ནའི་བོད་པ་རེད། དབུས་གཙང་ཡིན་ནའི་བོད་པ་རེད། དེ་ལ་ཡང་དཔེ་དབྱེ་བ་ཕྱེ་ཡ་དེ་མི་རིགས་ཀྱི་ཐོག་ནས་དབྱེ་བ་ཕྱེ་ཡ་དེ་འགྲིག་གི་མི་འདུག་བསམ་དྲན་གྱི་འདུག་དེ་ནས་དེ་ཕྱོགས་གཅིག་ནས་དེ་ག་རེ་ཞུ་བ་ད་ཅིག་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་ཆོལ་ཁ་གསུམ་ཟེར་དེ་འདྲ་ཅིག་གི་གོ་བ་ལེན་སྟངས་རུ་ཞིག་ཡོང་གི་འདུག་དེ་འགྲིག་གི་མི་འདུག་བསམ་དྲན་གྱི་འདུག་ད་ག་ནང་བཞིན་གྱི་ད་ང་ཚོའི་དཔེར་ན་བཙན་བྱོལ་གྱི་སྒྲིག་འཛུགས་ནང་ལོགས་ལ་ཡ་ཆོལ་ཁ་གསུམ་ཟེར་ཡ་དེ་ང་ཚོའི་གི་ད་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ནས་ཡིན་ན་ཡ་རེད། ད་ག་ནང་བཞིན་སྒྲིག་འཛུགས་འགྲོ་སྟངས་ཐོག་ནས་ཆོལ་ཁ་གསུམ་ཟེར་ཡ་དེ་མ་རྩ་རུ་བཞག་བྱས་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ད་སྤྱི་འཐུས་ཅིག་བསྐོས་པ་ཡིན་པ་ཡིན་ན་ཡང་ད་ཅིག་ཆོལ་ཁ་གསུམ་གྱི་སྤྱི་འཐུས་ཟེར་ཡ་དེ་སོ་སོ་སོ་ཅིག་དཔེར་ན་ཨ་མདོའི་ངོས་ནས་ཨ་མདོའི་སྤྱི་འཐུས་བསྐོས་ཡ། དབུས་གཙང་ངོས་ནས་དབུས་གཙང་སྤྱི་འཐུས་བསྐོས་ཡ། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཞུ་རེད། ད་ཅིག་ཁམས་པའི་ངོས་ནས་ཁམས་པའི་སྤྱི་འཐུས་བསྐོ་ཡ་རུ་ཆགས་བསྡད་ཡོད་རེད། དངོས་གནས་བྱས་པ་ཡིན་ན་བོད་ཆོལ་ཁ་གསུམ་གྱི་ངོས་ནས་ཚང་མས་ཀྱི་ཨ་ནི་ད་ཅིག་དབུས་གཙང་སྤྱི་འཐུས་ཟེར་ཡ་དེ་ཡང་ཆོལ་ཁ་གསུམ་ཀའི་ངོས་ནས་དབུས་གཙང་སྤྱི་འཐུས་ཅིག་གདམ་ཡ། ཡང་ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་གི་ངོས་ནས་དབུས་གཙང་སྤྱི་འཐུས་གདམ་ཡ་ཅིག་ཨ་མདོའི་སྤྱི་འཐུས་གདམ་ཡ་རུ་དེ་འདྲའི་བྱུང་བ་ཡིན་ན་ཕྱོགས་གཅིག་ནས་ཡག་པོ་ཡོང་གི་མེད་འགྲོ་བསམ་པ་རུ་ཅིག་དེ་འདྲའི་དྲན་གྱི་འདུག་གང་ལྟར་ཡང་ད་དེ་གི་དེ་ངས་ཞེ་དྲག་རང་ཡག་པོ་ཅིག་ བཤད་ཐུབ་མ་རེད། མདོར་ན་ང་ཚོའི་གི་དེང་སང་ཆོལ་ཁ་གསུམ་ཟེར་ཡག་གི་ཚིག་འདི་བེད་སྤྱོད་ལོག་པ་དང་། ཨ་ནི་དེ་ཅིག་མི་སྒེར་གྱི་ཁེ་ཕན་དང་། ཚོགས་པ་སྒེར་གྱི་ཁེ་ཕན་གྱི་ཆེད་དུ་བེད་སྤྱོད་བཏང་ཡག་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ང་ཚོ་ད་ལྟ་བོད་ཆོལ་ཁ་གསུམ་འདི་རྡོག་རྩ་གཅིག་སྒྲིལ་ཕུ་ནུ་མིང་སྲིང་གི་འདུ་ཤེས་ཆགས་བསྡད་ཡག་རེད། ཡག་པོ་ཅིག་བྱུང་ཡོད་རེད། ད་དེ་དེ་འདྲ་ཅིག་བཟོ་དགོས་བྱུང་ན་བཟོ་ཐུབ་ཡག་ཡོད་མ་རེད། དཔེར་ན་ང་ཚོ་འདྲ་བོ་ཅིག་མི་རེ་རེ་གཉིས་རེ་ཕྱིན་བྱས་དེ་ནས་མཐུན་སྒྲིལ་བྱེད་རོགས་བྱེད་ཟེར་ན་མཐུན་སྒྲིལ་བཟོ་ཐུབ་ཡག་ཡོད་མ་རེད། ཡིན་ན་ཡང་མི་རེ་རེ་གཉིས་རེ་ཅིག་གིས་གཏོར་བཤིག་བཏང་ན་གཏོར་བཤིག་བཏང་ཐུབ་ཀྱི་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཚང་མས་ཀྱི་ཅིག་བོད་སྤྱི་དོན་ལ་ཡང་འགན་འཁུར་བའི་ཐོག་ནས་ཨ་ནི་ཆོལ་ཁ་གསུམ་པའི་གཏོར་བཤིག་མ་འགྲོ་བ་ཅིག་ད་དེ་མཐུན་སྒྲིལ་ཟེར་ཡག་དེ་ང་ཚོའི་གི་སྟོབས་ཤུགས་ཀྱི་རྩ་བ་དེ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ང་ཚོས་ངེས་པར་དུ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་བ་ལ་ཤུགས་རྒྱག་དགོས་འདུག་བོད་མི་མི་རེ་ངོ་རེ་ཚང་མས་གི་ཤུགས་རྒྱག་དགོས་འདུག་བསམ་དྲན། རེད། ད་འདི་བཙན་བྱོལ་སྤྱི་ཚོགས་ནང་ཅིག་ཆོལ་ཁ་དང་ད་ཆོས་བརྒྱུད་ཀྱི་རྦད་དེ་ཞེན་ཁོག་ཡོད་པ་དེ་ངས་བོད་ནང་ལོགས་ལ་རྦད་དེ་བཙན་བྱོལ་སྤྱི་ཚོགས་སྡུག་ག་འདུག་བསམ་སོང་། ང་དེ་འདྲ་རྦད་དེ་ཚོར་བ་རྟག་པར་ཡོང་གི་འདུག་ད་རིན་པོ་ཆེ་ད་ལྟ་གསུངས་པ་ནང་བཞིན་གཅིག་སྒྲིལ་བྱེད་དགོས་ན་ཁག་པོ་རེད། ད་གཏོར་དགོས་ན་དེ་མང་མ་ལས་སླ་པོ་ཅིག་གཏོར་ཐུབ་ཀྱི་རེད། ད་དེ་འདྲ་སོང་ཙང་ཅིག་གཅིག་སྒྲིལ་ར་འདི་འདྲ་གཏོར་བཤིག་ར་འདི་འདྲ་མི་མང་པོ་མ་རེད། ད་ཉུང་ཤས་ཅིག་འབྱུང་བའི་སྐབས་དེ་ད་དེ་སོ་གཅིག་སྒྲིལ་འདི་སྲུང་སྐྱོབ་བྱེད་ཡ། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལོ་60་ལྷག་སྐུ་ལས་བསྐྱོན་པ་འདི་སྲུང་སྐྱོབ་བྱེད་དགོས་ན་འགན་དེ་གཙོ་བོ་དེ་ད་མཛད་གཙོ་རྣམ་པ་ཚོ་ཡོད་རེད་པས། མང་ཚོགས་ཡོད་རེད། ལགས་རེད། ད་དེ་གཙོ་བོ་དེ་ང་ཚོ་ཅིག་ཕྱོགས་གཅིག་ནས་མགོ་ལ་བསྡད་མཁན་དབུ་ཁྲིད་རྣམ་པ་ཚོ་ལ་འགན་ཁུར་ཆེན་པོ་ཡོད་རེད་བསམ་གྱི་འདུག་ཨ་ནི་བོད་མི་རྒན་རབས་དེ་ཚོ་ལ་ཡང་འགན་ཁུར་ཆེན་པོ་ཡོད་རེད། ཉེ་ཆར་ང་ཚོས་ཅིག་ཕལ་ཆེར་ཕྱི་རྒྱལ་ལ་ཡོད་མཁན་གྱི་བོད་མི་བུ་མོ་ལོ་ཆུང་ཅིག་རེད་ཤག་ལོ་གཞོན་ཅིག་རེད་ཤག་དེ་གིས་གཏམ་བཤད་ཅིག་སྤེལ་འདུག་དེ་ནང་ལོགས་ད། རྙོག་དྲ་མ་བཟོ་ཟེར་མཁན་རྒན་པ་ཚོ་ཡིན། རྙོག་དྲ་བཟོ་མཁན་རྒན་པ་ཚོ་རེད་འདུག་ཟེར་ཅིག་སྐད་ཆ་ཅིག་བཤད་འདུག་ད་དེ་འདྲ་ཆགས་པོ་རེད་ཤག་ང་ཚོ་ཅིག་རྒན་པ་ཚོའི་ངོས་ནས་བཤད་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཅིག་གཞོན་པ་ཚོ་ལ་ཡང་བསླབ་བྱ་བརྒྱབ་བྱས། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་ག་རེ་བཀའ་གསུང་ཅི་སྒྲུབ་ཞུ་དགོས་རེད། བོད་མིའི་གི་རྩ་དོན་དེ་དག་ཤུགས་རྒྱག་དགོས་རེད་ཟེར་དེ་རྒན་པ་ཚོས་བཤད་ཀྱི་ཡོད་རེད། ཡིན་ན་ཡང་ཅིག་ལས་ཀ་ལས་མཁན་ཚང་མ་ལ་ལས་ཀ་སྡུག་ཅག་ལས་མཁན་པའི་དཀྲུག་ཤིང་རྒྱག་མཁན་ཚང་མ་ལ་རྒན་པའི་བཟོ་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ང་ཚོ་ཅིག་ཚང་མའི་གི་ག་རེ་ཞུ་དགོས་རེད། ད་ཅིག་མགོ་ལ་བཞུགས་མཁན་གྱི་ད་དབུ་ཁྲིད་དང་། ཨ་ནི་ད་ནང་བཞིན་གྱི་ད་ཁོ་ཆོས་ལུགས་ཀྱི་དབུ་ཁྲིད་ཡིན་ནའང་འདྲ། ཆབ་སྲིད་ཀྱི་དབུ་ཁྲིད་ཡིན་ནའང་འདྲ། ཨ་ནི་ཅིག་ཚོགས་པ་ཁག་གི་དབུ་ཁྲིད་ཡིན་ནའང་འདྲ། གང་ལྟར་ཅིག་ཚང་མའི་ངོས་ནས་དངོས་གནས་དྲང་གནས་ཀྱི་ད་ཅིག་སོ་སོ་སྒེར་གྱི་གནད་དོན་དེ་སོ་སོ་སྒེར་གྱི་གནད་དོན་རེད། སྒེར་གྱི་གནད་དོན་དེ་སྒེར་གྱི་ཁེ་ཕན་སྒྲུབ་ཡག་ཆེད་དུ་སྤྱི་པ་བེད་སྤྱོད་གཏོང་ཡག་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་བསམ་དྲན་གྱི་འདུག་དེ་རིང་མི་འདུག་བསམ། དེའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཞུ་དགོས་རེད། ད་ཅིག་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་ང་ཚོ་ཅིག་དངོས་གནས་དྲང་གནས་ཀྱི་ད་ད་ལྟ་བོད་དེ་དཔེ་གནས་སྟངས་དཔེ་ཐབས་སྐྱོ་པོ་ཅིག་གི་ནང་ལོགས་ལ་གནས་བསྡད་ཡོད་རེད། བོད་ནང་ལོགས་ལ་ཡང་བོད་མི་རིགས་ཀྱི་དོན་དག་ལ་ཅིག་སོ་སོའི་དཔེ་བློས་གཏོང་བྱས་བྱས། ད་ལྟ་བར་དུ་ད་ཅིག་མེར་སྲེག་བཏང་མཁན་150་ལྷག་ཙམ་བྱུང་བ་རེད། ང་ཚོ་ཕྱི་རྒྱལ་ནས་ཨ་ནི་ད་བོད་མི་རིགས་ཀྱི་དོན་དུ་བློས་གཏོང་བྱེད་རྒྱུ་ཕར་བཞག་ནས་བོད་མི་རིགས་ཀྱི་མཐུན་སྒྲིལ་གཏོར་བཤིག་དང་དེ་འདྲ་བྱས་ཡོང་དུས་ད་དེ་དངོས་གནས་དྲང་གནས་ཀྱི་ཅིག་བོད་མི་ཅིག་གཤིན་པོ་དེ་ཚོ་ཡིན་ནའི་མིག་བཙུམ་མི་ཐུབ་པ། ཅིག་གསོན་པོ་དེ་ཚོ་ཡིན་ནའི་ད་ཅིག་བློ་མ་བདེ་བ་དེ་འདྲ་གི་གནས་སྟངས་རུ་ཆགས་བསྡད་ཀྱི་འདུག་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ང་ཚོའི་ད་ལྟ་བར་དུ་ཅིག་ང་རང་ངོས་ནས་ཁ་ནང་ན་བཤད་རེད། ང་རང་ངོས་ནས་ཡིན་ན་ཡང་ཅིག་ལག་ལེན་གྱི་ཐོག་ལ་ཡིན་པ་ན་ཡང་ཅིག་དངོས་གནས་ཅིག་ཆོལ་ཁ་གསུམ་ལ་དབྱེ་བ་མེད་པ་བྱས་བྱས། གང་ལྟར་ཅིག་ཐ་ན་ཅིག་ཆོལ་ཁ་གསུམ་ཟེར་ཡག་ཐ་སྙད་དེ་བེད་སྤྱོད་གཏོང་མི་དགོས་པ་གཙོ་འདོན་རུ་བྱས་བྱས་དེ་འདྲ་བྱེད་ཀྱི་ཡོད། ད་ཡིན་པ་ན་ཡང་ད་ཅིག་དེ་ང་གཅིག་པུས་ཅིག་བྱེད་ཀྱི་ཡོད་བྱས་བྱས་ཨ་ནི་ཅིག་སྨོན་ལམ་བཏབ་བསྡད་པའི་བཟོ་འདྲ་ཅིག་དང་ད་ཅིག་ཨུ་ཚུགས་བྱས་བསྡད་པའི་བཟོ་འདྲ་ཅིག་ཕན་གྱི་མི་འདུག་ང་ཚོ་བོད་མི་མི་རེ་ངོ་རེ་ཚང་མ་ལྷག་པར་དུ་ཅིག་སྤྱི་ཚོགས་ནང་ལ་ནུས་པ་ཡོད་མཁན་གྱི་ཤུགས་རྐྱེན་ཡོད་མཁན་གྱི་མི་དེ་ཚོའི་གྲས་ཀྱིས་ཨ་ནི་ཅིག་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རང་རེད་འདུག་བསམ། ད་དེ་ནས་ད་འདི་དོན་དག་དཔེ་གལ་ཆེན་པོ་སོང་ཙང་རིན་པོ་ཆེ་ཅིག་སྤྱི་འཐུས་འདེམས་སྟངས་དེ་ནས་ད་ལྟ་ཁྱེད་རང་གིས་ཅིག་བོད་པ་ཚང་མས་ཅིག་འདེམས་ན། དབུས་གཙང་གི་མི་ཅིག་ཡིན་ན་བོད་པ་ཚང་མས་ཅིག་འདེམས་ན་དེ་ཡག་ག་མི་ཡོང་བ་དེ་འདྲ་གསུང་གི་འདུག་ད་ཡིན་ན་ང་ཚོ་སྐད་ཆ་གསལ་པོ་བཤད་པ་ཡིན་ན། མི་མང་ལོས་ཀྱི་ཆ་ནས་ཁམས་པ་དང་ཨ་མདོ་དེ་ཚོ་གིས་ང་ཚོ་མི་ཡག་པོ་ཅིག་འདེམས་གི་མ་རེད། དབུས་གཙང་གི་རྦད་དེ་ཁོ་རང་ཚོ་གི་རྦད་དེ་ག་རེ་བཤད་བཤད་ཡོད་དེ་འདྲ་མ་བྱེད། ང་ཚོ་རྦད་དེ་ ཁམས་པའི་ཁེ་ཕན་དེ་རྦད་དེ་སྲུང་ཐུབ་མཁན་མི་འདམ་གི་མ་རེད། ཨ་མདོ་བའི་ཁེ་ཕན་དེ་སྲུང་ཐུབ་མཁན་དེ་འདམ་གི་མ་རེད་ཟེར། ད་ཁམས་པ་ར་ཨ་མདོ་གཉིས་དོགས་པ་དེ་ཡོད་པ་རེད། ད་དེ་ང་རྦད་དེ་ལོ་མང་པོ་རྒྱ་གར་ནས་བསྡད་ཙང་ངས་དེ་ཆ་ཚང་ཤེས་ཀྱི་ཡོད། དངོས་གནས་ཅིག་ད་ཁམས་པ་ར་ཨ་མདོ་མི་གྲངས་ཉུང་ཡིན་པ་ཡིན་ནའི། རེད་རེད། ཅིག་དོགས་པ་དེ་རྒྱུ་མཚན་ཡོད་པའི་དོགས་པ་ཅིག་རེད། དངོས་གནས་ཅིག་རྒྱུ་མཚན་མེད་པའི་རྣམ་རྟོག་ཅིག་རེད། ད་ག་རེ་རེད། ད་རྒྱུ་མཚན་ཡོད་མ་རེད་ཟེར་ལབ་དགོས་བྱུང་ན་ད་རྒྱུ་མཚན་ལྟར་སྣང་ར་བོ་དེ་ཡོད་རེད། ཁ་ཤས་ཁ་ཤས་དེ་རྒྱུ་མཚན་རེད་ག་ལ་གང་འཚམ་ཨོ་ཙི་རེ་ཅིག་ཡོད་རེད། ད་རྒྱུ་མཚན་ད་དངོས་གནས་དྲང་གནས་ཀྱི་རྒྱུ་མཚན་ལྟར་སྣང་ཕར་བལྟས་ན་རྒྱུ་མཚན་འདྲ་པོ་ཡོད་རེད། དེ་ཡིན་ནའི་དོན་དག་རྒྱུ་མཚན་ག་ཚོད་ཡོད་མེད་ལྗིད་ཁོག་ག་ཚོད་ཡོད་མེད་ཟེར་ཡ་དེ་ཞིབ་འཇུག་བྱེད་དགོས་ཡ་ཅིག་ང་ཚོས་ནམ་རྒྱུན་ནས་ད་ཅིག་མང་པོ་ཅིག་གིས་སོ་སོའི་གི་ལྟ་སྟངས་དེ་ཅིག་སྔོན་མ་ཅིག་མི་ཅིག་གིས་ཅིག་བྱས་ནས་ཨ་ནི་དེ་ནས་མར་ཅིག་བརྒྱུད་བསྡད་པའི་བཟོ་འདྲ་ཅིག་སྔོན་མ་ཅིག་གི་ད་ལྟ་བ་མཁྲེགས་པོ་རུ་བྱས་དེ་ནས་མར་ལྟ་བ་མཁྲེགས་པོ་དེ་མར་རྒྱུན་འཛིན་བྱས་བསྡད་པ་རེད་ཅིག་མ་གཏོགས་པའི་གི་དངོས་གནས་དྲང་གནས་སོ་སོས་ཞིབ་འཇུག་བྱས་བྱས་ཁེ་ཕན་འདུག་དང་མི་འདུག་ལྟ་མཁན་དེ་ཞེ་དྲག་ཡོད་མ་རེད། ད་མཁྲེགས་འཛིན་བྱས་བྱས་ལྟ་བ་མཁྲེགས་འཛིན་དེ་རྒྱུན་འཛིན་བྱས་བྱས་ལྟ་བ་མཁྲེགས་པོ་ཅིག་ད་རྒན་པ་ཅིག་ཁོ་དེ་དེའི་གི་རྒྱུན་འཛིན་རུ་བྱས་བྱས་འགྲོ་བསྡད་ཡ་ཅིག་མ་གཏོགས་དངོས་གནས་དྲང་གནས་ཞིབ་འཇུག་མཐིལ་ཕྱིན་པ་བྱས་བྱས་དངོས་གནས་དྲང་གནས་ཁེ་ཕན་འདུག་དང་མི་འདུག་དངོས་གནས་དྲང་གནས་ཁེ་ཕན་ཡོད་པ་ཅིག་ཡིན་ན་དེ་སྲུང་སྐྱོབ་བྱས་ཡོད་པ་རེད། ཡིན་ན་ཁེ་ཕན་མེད་པ་བྱས། ཁེ་ཕན་ལྟར་སྣང་ཅིག་མ་གཏོགས་དོན་ལ་ཁེ་ཕན་ངོ་མ་མེད་པ་བྱས། ཁེ་ཕན་མེད་པའི་སྟེང་དུ་ཨ་ནི་ད་ཅིག་ད་ལྟ་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་བྱས་ཡོང་དུས་ཙང་ནས་ད་དཔེར་ན་ཁམས་པ་དེ་ཚོ་ཡག་པོ་ཡོད་མ་རེད་ཟེར་ཡ་འདྲ་པོ་ཅིག་ཡང་ན་དབུས་གཙང་ཡག་པོ་ཡོད་མ་རེད། ཨ་མདོ་ཡག་པོ་ཡོད་མ་རེད་ཟེར་ཡ་ཅིག་ད་གང་ལྟར་མིང་དེ་མིང་ནག་པོ་དེ་སྤྱི་པ་དེའི་སྒང་སླེབས་ཡོང་ཡ་འདྲ་པོ་ཅིག་དཔེར་ན། ཅིག་ཆོལ་ཁ་ཅིག་གི་ཆོལ་ཁ་གི་ག་རེ་ཞུ་བ་ད་ཆེ་གེ་མོ་རུ་བ་དེ་འདྲ་ཅིག་གི་མི་ཅིག་གི་མི་ལས་ཀ་སྡུག་པོ་བྱེད་དུས་ད་དེ་གི་རྒྱུ་མཚན་གྱིས་ཆོལ་ཁ་དེ་ཆ་ཚང་མི་རིགས་དེ་ཆ་ཚང་ནག་པོ་བཟོ་བཞག་རུ་ཅིག་དེ་འདྲ་ཡོང་དེ་ཡོད་དེ་ནི་འདིའི་རྒྱུ་མཚན་བརྟེན་ནས་ཡག་པོ་ཞེ་དྲག་དེ་ཅིག་ཡག་པོ་ཡོང་གི་ཨ་ཡིན་ན་བསམ་པ་རེད་པ་དྲན་གྱི་འདུག་སྤྱིར་བཏང་གི་ད་གིན་ཞུས་པ་ནང་བཞིན་གལ་སྲིད་ངས་ད་གིན་ཞུས་པ་ནང་བཞིན་ད་དེ་འོས་བསྡུ་བྱས་དེ་དེ་ག་ཅིག་རྣམ་རྟོག་ཙམ་ཅིག་བསམ་འཆར་ཙམ་ཞིག་རེད། ད་དཔེར་ན་འོས་དེ། དཔེར་ན་ཨ་མདོའི་གི་མི་ཞིག་བླུག་དགོས་ཡོད་ན་དེ་འོས་དེ་ཕལ་ཆེར་ཨ་མདོའི་ནང་ནས་བཏོན། བླུག་ཡག་དེ་ཁོ་རང་ག་རེ་ཞུ་ཡ་ཡོངས་རྫོགས་ ཡོངས་རྫོགས་བླུག་ཨ་ནི་ཁམས་པ་རེ་ཞིག་འོས་དེ་ཁམས་པའི་གི་བཏོན། ཨ་ནི་བླུག་ཡག་དེ་ཚང་མས་བླུག་ཡག་རེད། དེ་འདྲའི་ཅིག་བྱ་ཡག་ཡོད་ཀྱི་རེད་བསམ་དྲན་གྱི་འདུག་ད་གལ་སྲིད་སོ་སོའི་ཁེ་ཕན་ཤོར་འགྲོ་གི་འདུག་བསམ་ན་ད་ཅིག་སོ་སོ་ལ་དེ་ལས་བཀོད་འོས་པའི་གི་མི་ཅིག་གི་མིང་ཐོ་བཏོན་བྱས། ཨ་ནི་ཡང་ཁོ་དེ་ལ་འོས་བླུག་བཞག་རེད་པ་ཅིག་ཅིག་ཡོང་གི་རེད་པ།